ངའི་ཡུ་ཊུབ་གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ཕྱི་ཟླ་5་པའི་ནང་ངའི་རྒྱབ་ལོགས་ཁང་པའི་རྒྱབ་ལོགས་ཀྱི་ས་ཞིང་བཏབ་སའི་ས་ཆ་བཀོག་བསྡད་པ་ཞིག་བཏོན་ཡིན་པ་བཅས་རྣམ་པ་གཟིགས་ཤོག་ད་དེ་རིང་ངས་ད་ལྟ་བར་ག་འདྲའི་ཆགས་ཡོད་མེད་དེ་ཁྱེད་ཚོ་ཅིག་གཟིགས་འབུལ་ཞུ་ཡས་ཡིན། ད་དེ་ཚོ་ནི་མེ་ཏོག་རེད། ད་མེ་ཏོག་དེ་ཚོ་ཁ་སང་ཡག་པོ་ཆགས། ད་གང་གང་འཚམ་ཡང་རྙིང་པ་ཆགས་སོང་འདུག་བ། དེ་ཚོ་ད་དེ་ཁ་སང་དར་ལྕོག་བསུ་བ་འདི་ཚང་མ་ཁ་སང་ངས་མར་ཞུ་བ་ནང་བཞིན་རྗེ་བཙུན་སྒྲོལ་མའི་ཤ་སྟག་ཡིན། དེ་ལྗང་གུ་དེ་ཚོ་ཚང་མ་140་ཐམ་པ་ཡོད་རེད། འདི་ད་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུ་ཚེ་135་བཞུགས་སོང་། ད་ངས་140་བཞུགས་ཡས་ཨ་ནི་རེ་བ་དང་སྨོན་ལམ་ཡིན། ད་དེ་ཚོ་ང་རང་སྤྱི་བཏང་གི་ཨ་ནི་རླུང་རྟ་དང་རང་ཡིན། ད་དེ་སབ་ཇི་ཞིག་འདུག་ད་དེ་ག་འདྲ་ཡིན་ན། འདི་ནེ་པ་ལི་ནང་དུ་སབ་ཇི་ཆུང་ཆུང་ཞིག་འདུག་བ། ཞིམ་པོ་ཞིག་མིང་དེ་ཡག་པོ་ངས་མ་སོང་། དེ་ད་ལོ་ཁ་སང་སོན་དེ་བལ་ཡུལ་ནས་ཁྱེར་ཡོད། ད་ཁོ་བཏབ་ཤོག་འདི་ད་དེ་རེད། དེ་སེམས་སྐྱེ་ཡོང་འདུག་བ། ས་འདི་དེ་ད་དེ་རེད། ཁོ་ཚོ་ན། ད་དེ་མ་ཕེབས་ཤོག་ཨ། འདི་ནས་བྱས། ད་དེ་མང་ཆེ་ཟིག་ཀག་ར་ཟེར་འདུག་བ། དེ་ཀག་ར་ག་རེ་སྣ་ཁ་མང་པོ་འདུག་བ། སབ་ཇི་ག་ཚ་ཀག་ར་གྲང་ཟས་བཟོས། དེ་དང་གྲང་ཟས་ཉི་མ་རྟག་པར་ཟ་དགོས། དེ་གྲང་ཟས་ཤ་གྲང་ཟས་སྣ་ཁ་ཤས་ཟ། ད་དེ་འདི་རེད། སུ་ཛུ་ཀི། དེ་སྔོན་པོ་ཆེན་པོ་ཡོད། སུ་ཛུ་ཀི་ཡག་པོ་ཡོད། ད་མེ་ཏོག་ཡོད། ཛུ་ཀི་ནི། ཨོ་ཛུ་ཀི་ནི། ཛུ་ཀི་ནི་རེད་ཟེར་གི། ད་དེ་དེ་རེད། རུཊ་ཟེར་དེ་སི་མེ་ག་རེ། དེ་ཁྲག་ཤེད་ཆག་ཡས་མེད་ཅིག་འདུག་བ། དེ་རེད། དེའི་རྒྱུ་རེད། ད་དེ་ལེའུ་དམར་པོ་དེ་རེད། ད་དེ་ཁ་སང་ཀེ་བེཇ་དེ་བཏབ་རེད། བན་ད་ཀོ་བི་གཅིག་གཉིས་བཏབ་སྟེ། དེ་རེད། ད་དེ་ད་ལྟ་ཡང་བན་ད་ཀོ་བི་ཇུ་གུལ་བཏབ་ཀྱང་ཡིན། ད་དེ་ཕར་ཁྱེར་སོན་དེ་ཁ་སང་བལ་ཡུལ་ཁྱེར་ཡོད། ཁྱེར་ཁྱེར་ད་དེ་ང་རང་ཀྲོ་རོན་ཀྲོ་རང་ནས་ཉོས་པ་ཡིན། དེ་ཕར་ཁྱེར་དེ་ད་ཕར་ཁྱེར་དེ་ཚོ་མེ་ཏོག་དེ་ཁོ་ས་ཆ་ཨིན་ཀྲོ་ཤ་ཟེར་བ་རེད། ཁོ་ཚོ་བཙན་འཛུལ་ག་ལ་གང་འཚམ་བྱས་ཡོང་འདུག་ད་ཕར་ཁྱེར་དེ་ཚོ་རྒྱ་ཆེན་པོ་ད་རྡོག་རྡོག་ག་རེ་བྱས་པ་ན་ཧ་གོ་མ་སོང་། དེ་ཙང་ཁོ་ཡག་པོ་ད་དེ། ཚེ་རིང་རྡོག་རྡོག་ཆེན་པོ་ཞུ་བ་དེ་རེད། དེ་པི་ར་རེད། པི་ར་ཡོད་རེད། ད་ཡང་དེ་ཚེ་རིང་རྡོག་རྡོག་ཆེན་པོ་ཞུ་བ་ཡིན་དེ་ཚོ་ཡང་རིགས་སེར་པོ་དང་དམར་པོ་འདུག་བ་དེ་རེད། ད་དེ་ཕུལ་ཀོ་པི་རེད། ཕུལ་ཀོ་པི་ད་ག་རེ་རྡོག་རྡོག་ག་རེ་ཧ་གོ་མ་སོང་། ཕུལ་ཀོ་པི། འདི་བན་ད་ཀོ་པི་ད་ཁོ་ད་ཤི་ནས་སྐྱེ་ཡོང་བའི་རེ་བ་ཚོ་བྱེད་ཀྱི་ཡོད། ད་དེ། དེ་གི་དེ་བཏབ་རེད། ཞོག་ཁོག་མངར་མོ་ཞིག་འདུག་བ། ཞོག་ཁོག་མངར་མོ་དེ་ག་འདྲས་འདུག་ཅེས་ད་ངས་ད་ཏེས་རང་ཡིན་བརྟག་དཔྱད་བྱེད་ཡས་ད་ཁོ་ཨོ་སྐྱེ་གི་བཟོ་འདུག་ད་དེ་ནི་དེ་ཡིན་ག་ཟེར། ད་སྒོག་པ་བཙོང་རེད་བཙོང་ད་དེ་ཡག་པོ་འདུག་མོག་མོག་དེ་འདྲ་བཟོ་དུས་ཁོ་ཡག་ཁོ་ལམ་སང་ཐོབ་དེ་དེ་ཡོད། ཨེག་པ་ལན་ཊི་ད་ང་ཚོ་དུ་ལུམ་ཟེར་བ་རེད། དུ་ལུམ་རེད། ཨ་ནི་ཡང་ཀག་ར་ཡོད་རེད། ད་དེ་ནི་ཡ་ཁྱུ་གྲོང་དེ་ཚོ་སྲན་མ་འདྲ་མ་རེད་ཡོད། ད་ཅིག་སྟོན་པོ་ཁ་ཆེ་པོ་རྒྱག་ཡོད་གི། ཨ་ནི་ཅིག་ག་རེ་ག་རེ་ད་ཡིན། ད་དེ་བན་ད་ཀོ་ག་ཚོད་ཕར་སྐད་དེ་ག་འདྲས་སྐྱེ་དགོས་ན། ཕར་སྐད་དེ་དངོས་གནས་ཀྱང་ང་ཚོ་བོད་པ་ཚོ་ཞེ་དྲག་རང་ཟ་གི་མི་འདུག་བ། ད་མི་མང་པོ་ཞིག་ཆོག་གི་མི་འདུག་བ། ཡིན་ན་ཕར་སྐད་དེ་དངོས་གནས་དྲང་གནས་བྱས་ཡིན་ན་དེ་ཁ་ལག་ནང་གི་གསལ་བསྒྲགས་ཤིག་རེད་འདུག་བ། ད་དེ་ཡ་ཡ་སྐྱེ་ཡོང་དུས་ད་ཉི་མ་ཁ་ཤས་བྱུང་འདི་ནས་ཡ་ལྐོག་བྱས་འདི་ཡང་སབ་ཇི་སྔོན་པོ་བཟོས་ནས་ཟ་ཡི་འདུག་བ། དེ་ཨི་ཀུ་ཛ་ར་ག་ས་ཕར་སྐད་ཛ་ར་ཟེར་འདུག་བ། ད་དེ་ནི་རྡོག་རྡོག་ཆགས་སོང་ནི་རྡོག་རྡོག་ག་ས་ན་ཁོག་པའི་ནང་གི་ཨ་ནི་ཨིན་ཇི་ཡིན་ན་ཟེར་དང་ཨི་མུན་སི་སི་ཊམ་ཚང་མ་ཨ་ནི་ཁི་ལིན་སི་ཡག་པོ་བཟོ་རེད། ཨ་ནི་དེ་ནི་སྙིང་ན་ཚ་ཡོད་པ་དང་དེ་འདྲ་ཡིན་ན་ཨ་ནི་གཙང་མ་བཟོ་ཨ་ནི་ཅིག་སྙིང་གི་ད་ག་ཚད་ཕན་ཐོགས་ཡོད་ཀྱི་སྨན་ཅིག་རེད་འདུག་ཨ་ད་ད་ལོ་དེ་འདྲའི་དུས་ཡིན། ད་དེ་མང་ཆེ་བ་ཡང་སྤུ་དེ་ཚོ་སྤང་ངོ་དེ་ང་ཡིན་ན་སྣང་བ་སྐྱིད་པ་ཡོད་རེད། པ་ལ་ སྤང་བ་དེ་སྔ་བཞག་ན་ཡག་ཤག་ད་དེ་ཚོ་མང་ཞིག་སྤང་ཤག་ད་ཡིན་ན་ད་ལོ་ཕར་གྱི་དེ་ག་ལ་གང་འཚམ་ཅིག་འཇུ་ཡོང་འདུག་ད་ཕར་ཙམ་ན་ཡང་ཤིང་ནགས་ཚལ་གྱི་དེ་ནགས་ཚལ་བྱུང་སྟེ་དེ་ལྟས་ཆ་སེང་པོ་འགྲོ་འདུག་འོ་ད་དེ་འདྲའི་ཞིང་ད་བྱས་མ་འབྲས་བུ་ག་ཚོད་ཡོད་ཀྱི་ཡོད་ན་ཧ་གོ་མ་སོང་། ད་གནས་སྟངས་ནི་དེ་འདྲ་ཡིན། ཨ་ཡ། འོ་ད་དེ་འདྲ་བྱས་ཆུ་གཏོར་དགོས་ཡོད་རེད། ཅི་ད་མདང་དགོང་ད་ཆར་པ་བརྒྱབ། དེ་ཆུ་ཡང་སེ་ཡང་སེ་གཏོར་དགོས་འདུག་ཏེ་ཏེ་ཆུ། འོ་ད་ཁ་སང་ངས་དེ་ཅིག་ཞུས་ནས་དེ་ཁ་སང་འཁོར་ད། ང་ཚོ་ཡིན་ན་བསོད་ནམས་དཔལ་འཛོམས་མེ་ཏོག་དེ་བསོད་ནམས་དཔལ་འཛོམས་ད་ཁ་སང་སྟབས་བདེ་ག་ཚོད་ཟིན་ཚར་རེད། བསོད་ནམས་དཔལ་འཛོམས་ལྷང་འདུག་ཡ། ད་ཡིན་ན་དེ་དེ་མ་ཐོན་ཡོད་དེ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 ་རེད། བྱིན་ཟས། བྱིན་ཟས་ཟས་ཚར་རེད། ད་ཁ་སང་ཟླ་བ་གཅིག་ཟས། ད་བྱིན་ཟས་ཟས་ཚར་དང་ཁ་ཤས་ནི་སྐྱེ་གི་སྐྱེ་གི་ཟ་གི་ཟ་གི་བྱས་བཞག་ཡོད། ཨ་ཡ། ཨ་ནི་ཚང་མ་བཱའི་བཱའི། བཀྲ་ཤིས་བདེ་ལེགས།